ཨ་རིའི་རླུང་འཕྲིན་ཁང་Voice of America་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུས་ཏེ། རེས་གཟའ་པ་སངས་ཀྱི་འདི་གའི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། དོ་དགོང་སྙན་སྒྲོན་ཞུ་རྒྱུའི་ནང་ལ་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་ཀྱི་ཚོགས་ཆེན་ཐོག་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་གྱི་མངའ་དབང་དང་འབྲེལ་བའི་རྙོག་དྲ་གྲོས་གཞི་གཙོ་གྲས་སུ་གྱུར་ཡོད་པའི་སྐོར་དང་། ཨི་རན་གྱི་རྡུལ་ཕྲན་ལས་གྲྭའི་ཐད་ལ་རྒྱལ་སྤྱིའི་ཆིངས་ཡིག་བཞག་པ་དེར་ཨ་རིའི་རྒྱལ་འབངས་དང་གྲོས་ཚོགས་ཀྱིས་རྒྱབ་སྐྱོར་གནང་བར་སྲིད་འཛིན་ཨོ་བྷ་མས་འབོད་སྐུལ་གནང་ཡོད་པའི་སྐོར། འཛམ་གླིང་འདིའི་སྟེང་ལ་དམག་འཁྲུག་ནང་ལ་རྡུལ་ཕྲན་མཚོན་ཆའི་གནོད་འཚེ་ཐོག་མ་བྱུང་ཡུལ་ཉི་ཧོང་གིས་ཉིན་མོ་དེའི་དུས་དྲན་སྲུང་བརྩི་ཞུས་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་བཅུའི་མཐུན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཚོའི་ཕྱི་སྲིད་བློན་ཆེན་གྱི་ཚོགས་ཆེན་ཐེངས་48པ་དེ་གཟའ་འཁོར་འདིའི་སྐབས་ཚོགས་ཡོད་པ་དང་། གྲོས་གཞི་སྣ་མང་གི་ཁྲོད་ན་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་ལ་མངའ་དབང་རྩོད་ལེན་བྱེད་སྒོའི་ཐད་མཐུན་ཚོགས་དེས་བློ་འཚབ་ཤུགས་ཆེ་བཏོན་ཡོད་པ་རེད་འདུག་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་མཚོ་ཐོག་གི་རང་དབང་དང་འཕུར་སྐྱོད་ཀྱི་རང་དབང་ཐད་ལ་ཁྲིམས་མཐུན་མིན་པའི་ཚོད་འཛིན་དམ་དྲག་རིགས་ཨ་མི་རི་ཀས་བརྩི་འཇོག་གནང་མཁན་མིན་པ་ཨ་རིའི་ཕྱི་སྲིད་དྲུང་ཆེས་གསུངས་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་ཉིན་དྲུག་གི་ཚོགས་ཆེན་དེ་ཁ་ས་མཇུག་སྒྲིལ་བའི་དུས་ལ་ཚོགས་འདུའི་མཐའ་སྡོམ་སྤྱི་བསྒྲགས་ཡིག་ཐོག་བཀོད་སྐབས། དེང་སྐབས་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་ལ་འཕྲད་པའི་འགལ་ཟླ་དང་འབྲེལ་བའི་ཐོག་བརྡ་སྤྲོད་བེད་སྤྱོད་གཏང་ཕྱོགས་ཐད་བློ་མོས་ཐ་དད་བྱུང་རྐྱེན་གྱིས་འགོར་ཡུན་ཞིག་ཀྱང་བྱུང་ཡོད་པ་རེད་འདུག་མ་ལེ་ཤི་ཡའི་རྒྱལ་ས་ཁོ་ལ་ལམ་པོར་གྱི་ནང་དུ་སྤྱི་ཟླ་8པའི་ཚེས་པ་1ནས་འཚོགས་པའི་ཆེས་མཐོའི་དཔོན་རིགས་ཀྱི་ལྷན་ཚོགས་དེར་གྲོས་གཞི་གཙོ་གྲས་ནི། ལྷོ་རྒྱ་ནག་རྒྱ་མཚོའི་ནང་དུ་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་ཁག་ཅིག་གིས་མངའ་དབང་འགྲན་རྩོད་བྱེད་པའི་རྒྱ་མཚོའི་ཁུལ་ལ། རྒྱ་ནག་གིས་རང་བྱུང་མིན་པའི་གླིང་ཕྲན་བརྒྱབ་པ་སོགས་ཀྱི་བྱེད་སྒོ་དེར་བགྲོ་གླེང་བྱུང་འདུག་རྒྱ་མིའི་བྱེད་སྒོ་དེ་ལ་ཧྥི་ལི་པིན་སི་དང་ཝེད་ནམ་སོགས་ཀྱིས་ཚིག་ཤུགས་ཆེན་པོ་བེད་སྤྱོད་གཏོང་བར་འབད་བརྩོན་བྱས་ཁར། རྒྱ་མིའི་མཐུན་ཕྱོགས་རྒྱལ་ཁབ་རིགས་ཀྱི་འཐུས་མི་ཚོས་འགོག་རྐྱེན་བཟོས་པའི་གནས་ཚུལ་ཐོན་འདུག་དབྱིན་ཡིག་གི་བསྡུས་ཚིག་ལ་ཨ་སི་ཡན་ཞེས་འབོད་པའི་ལྷོ་ཤར་ཨེ་ཤི་ཡའི་མཚོ་ཁ་དེ་ནི་ཝེད་ནམ་དམར་ཤོག་དང་དམག་འཐབ་ཀྱི་སྐབས་67ལོ་ལ་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ། ཧྥི་ལི་པིན། སིང་ག་ཕོར། ཐའི་ལེན་བཅས་པས་རྩ་འཛུགས་བྱས་པ་ཞིག་དང་། ཕྱིས་སུ་བྷུ་རུ་ནི། ཁམ་བོ་ཌི་ཡ། ལའོ་སི། མེན་མར་ཏེ་འབར་མ། ཝེད་ནམ་བཅས་པས་དེའི་ཁོངས་སུ་འཛུལ་ཏེ་དེང་སྐབས་དཔལ་འབྱོར་དང་སྲིད་དོན་སོགས་པའི་ཐད་ལྷོ་ཤར་ཨེ་ཤི་ཡའི་མཐུན་ཚོགས་ཤིག་བྱས་ཏེ་ཡོད་པ་རེད། མཐུན་ཚོགས་དེའི་ལྷན་ཚོགས་ཁག་མི་འདྲ་བ་ཁ་ཤས་ཡོད་པ་ནས་ད་རེས་ཚོགས་མི་རྒྱལ་ཁབ་ཚོའི་ཕྱི་སྲིད་བློན་ཆེན་གྱི་ལྷན་ཚོགས་དེར་ཨ་སི་ཡན་གྱི་ཚོགས་མི་རྒྱལ་ཁབ་དེ་དག་གི་སྟེང་ལ་ཨོ་སི་ཁྲེ་ལི་ཡ། རྒྱ་ནག་རྒྱ་གར། ཉི་ཧོང་། ནིའུ་ཛི་ལན། ཨུ་རུ་སུ། ལྷོ་ཀོ་རི་ཡ། ཨ་རི་བཅས་ཀྱི་ཕྱི་སྲིད་བློན་ཆེན་ཡང་ཕེབས་ཡོད་པ་རེད། ཨ་སི་ཡན་དང་གོང་ཞུས་རྒྱལ་ཁབ་དེ་དག་མཉམ་འདུས་ལ་ཤར་ཨེ་ཤི་ཡའི་ལྷན་ཚོགས་ཞེས་པ་སྒྲིག་འཛུགས་ཤིག་ཡོད་པ་རེད། ཡང་ད་རེས་ལྷན་ཚོགས་གཞན་གཅིག་ནི་གོང་ཞུས་རྒྱལ་ཁབ་དེ་དག་གི་སྟེང་ལ་བང་ལ་དེཤ། ཁ་ན་ཌ། ཡུ་རོབ་མཉམ་འབྲེལ། སོག་པོ། བྱང་ཀོ་རི་ཡ། ཕ་ཀི་སི་ཐན། ཕ་པ་ནིའུ་གི་ནི། ཐི་མོར་ལེཤ་ཏེ། སི་རི་ལང་ཀ་བཅས་ཨེ་ཤི་ཡའི་ཁུལ་གྱི་ལྷན་ཚོགས་ཞེས་པའི་ལྷན་ཚོགས་ཀྱང་ཚོགས་ཡོད་པ་རེད། གནད་དོན་སྣ་མང་བགྲོ་གླེང་བྱས་པའི་ཁྲོད་དུ་ཨ་སི་ཡན་གྱི་གྲོས་མོལ་བརྒྱུད་རིམ་རྗེས་མ་དེར། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་ལ་ཀུན་བསྡམས་པའི་སྤྱོད་ལམ་གྱི་སྒྲིག་གཞིའི་བཅའ་ཁྲིམས་ཤིག་མཐར་སྐྱེལ་རྒྱུར་མོས་མཐུན་བྱས་ཡོད་འདུག་རྒྱ་ནག་གིས་ད་བར་སྒྲིག་གཞི་དེ་ལ་དགག་བྱ་བྱས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་མཆོག་གིས། ལྷོ་རྒྱ་ནག་རྒྱ་མཚོའི་མཚོ་ཐོག་གི་འགྲིམ་འགྲུལ་དང་མཁའ་དབྱིངས་སུ་འཕུར་སྐྱོད་སོགས་ཀྱི་རང་དབང་ལ་ཚོད་འཛིན་དམ་དྲག་རིགས་ལ་ཨ་མི་རི་ཀས་བརྩི་འཇོག་གནང་མཁན་མིན་པ་གསུངས་པ་དང་གཞན་གསུངས་པར། The ASEAN is really at the very center of the Asia Pacific's ལྷོ་རྒྱ་ནག་རྒྱ་མཚོའི་ཞི་བདེ་ལྷིང་འཇགས་རྒྱུན་བསྲིང་བར་ཨ་སི་ཡན་གྱི་ཚོགས་མི་རྒྱལ་ཁབ་ཚོས་འདོད་པ་ཡང་ཡང་བཏོན་པ་ལྟར་ཨ་རིས་ཀྱང་དེ་མཚུངས་འདོད་ཀྱི་ཡོད། མཚོ་ཐོག་གི་གནད་འགག་ཆེ་བའི་བགྲོད་ལམ་ཁག་དང་ཉ་འཛིན་སའི་ཁུལ་གྱི་བདེ་འཇགས་ཡོང་བ་དང་། ཁུལ་དེའི་རྩོད་རྙོག་རྣམས་རྒྱལ་སྤྱིའི་ཁྲིམས་མཐུན་གཞིར་བཞག་གི་ཞི་མཐུན་གྱི་ངང་སེལ་བར་ང་ཚོས་ནན་ཏན་བྱེད་འདོད་ཡོད། ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་མཇལ་འཕྲད་ཚོགས་འདུ་ལེགས་པོ་ཞིག་བྱུང་སོང་ངས་ཞུ་ནས་ཆོག་ཚོགས་འདུ་འདིའི་འཕེལ་རིམ་ནང་ལ་ང་ཚོས་མདུན་དུ་འགྲོ་བའི་ལམ་ནུས་པ་ཅན་ཞིག་རྙེད་པའི་རེ་བ་ཆེན་པོ་ཞུ་གི་ཡོད། ཨ་རི་དང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོའི་མཐུན་ཚོགས་ཀྱི་ཕྱིས་འབྱུང་མ་འོངས་ནི་ཕན་ཚུན་རྦད་དེ་འབྲེལ་ཡོད་པས། ང་ཚོའི་ལོ་ངོ་བཅུ་ཕྲག་མང་པོའི་མཛའ་འབྲེལ་དེ་བས་དམ་ཟབ་བཟོ་དོན་འདི་སྲིད་འཛིན་ཨོ་བྷ་མའི་དོ་མཉམ་སྲིད་ཇུས་ཀྱི་ཆ་ཤས་གནད་འགག་ཅན་ཞིག་རེད། ང་ཚོའི་མཐུན་སྒྲིལ་འདི་ཡིས་ང་ཚོའི་ཐུན་མོང་ཁེ་ཕན་གྱི་དོན་གནད་མང་པོ་ཞིག་སྟོན་གྱི་རེད། དུས་རབས་21གི་རྒྱལ་རབས་ལོ་རྒྱུས་རྒྱ་ཆེ་བ་ཁུལ་འདི་ཡིས་བཀོད་རྒྱུ་ཡིན་པ་ང་ཚོར་ངེས་པ་གཏིང་ནས་ཡོད་ཞེས་གསུངས་འདུག་གཟའ་ལྷག་པའི་ཉིན་མོ་རྒྱ་མིའི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་རྒྱ་ནག་གི་རང་བྱུང་མིན་པའི་གླིང་ཕྲན་རྒྱ་སྐྱེད་དང་གསར་རྒྱག་གི་བྱེད་སྒོ་མཚམས་འཇོག་བྱས་ཡོད་ལུགས་ཅིག་བརྗོད་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེས་ད་རེས་ཨི་ཇིབ་དང་ཀ་ཏར། སིང་ག་ཕོར། མ་ལེ་ཤི་ཡ། ཝེད་ནམ་བཅས་དཀྱིལ་ཤར་ཁུལ་དང་ལྷོ་ཤར་ཨེ་ཤི་ཡའི་ནང་གི་རྒྱལ་ཁབ་ལྔར་འཚམས་གཟིགས་དེ་དེ་རིང་ཝེད་ནམ་དུ་ཕེབས་ཏེ་མཇུག་སྒྲིལ་གནང་གི་ཡོད་པ་རེད། ཨི་རན་གྱི་རྡུལ་ཕྲན་ལས་གྲྭའི་ཐད་ལ་ཉེ་དུས་སྲིད་གཞུང་དྲུག་གིས་མཐུན་གྲོས་བཞག་པའི་རྒྱལ་སྤྱིའི་ཆིངས་ཡིག་དེ་ནི། དཀྱིལ་ཤར་ཁུལ་གྱི་རྒྱལ་ཁབ་དེ་ཡིས་རྡུལ་ཕྲན་མཚོན་ཆ་བཟོ་བ་ལས་འགོག་ཐབས་ལེགས་ཤོས་ཡིན་པ་གསུངས་ཤིང་། ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མས་གཟའ་འཁོར་འདིའི་ནང་ཨ་རིའི་མི་མང་དང་གྲོས་ཚོགས་ལ་ཆིངས་ཡིག་དེར་རྒྱབ་སྐྱོར་བྱ་བའི་སྐུལ་མ་གནང་ཡོད་པའི་སྐོར་དེ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ཨི་རན་གྱི་རྡུལ་ཕྲན་ལས་འཆར་གྱི་གནད་དོན་དེ་རེས་གཟའ་ལྷག་པའི་ཉིན་གཏམ་བཤད་གནང་ནས། ཨི་རན་ཐོག་ཡོད་པའི་རྒྱལ་སྤྱིའི་དམ་དྲག་ཁག་ལྷུག་ཡངས་སུ་གཏོང་བའི་གྲོས་མཐུན་འཇོག་དགོས་དོན་དེ་ནི། ཨི་རན་གྱི་རྡུལ་ཕྲན་ལས་འཆར་གྱི་ཐོག་རྒྱལ་སྤྱིས་སྟངས་འཛིན་བྱ་རྒྱུ་ཡིན་པར་བརྟེན། ཨ་མི་རི་ཀའི་བདེ་འཇགས་ཀྱང་ཡག་ཏུ་འགྲོ་རྒྱུ་རེད། གང་ཡིན་ཞེ་ན། ཨི་རན་གྱི་རྡུལ་ཕྲན་ལས་འཆར་ཁག་ལ་རྒྱལ་སྤྱིས་ཞིབ་འཇུག་ནན་ཏན་གྱིས་བྱ་རྒྱུ་དེས། ཨི་རན་ནི་ས་བོན་ཐོག་མཚོན་ཆ་འདིའི་བཟོ་སྐྲུན་ནམ་ཡང་བྱེད་ཐུབ་སྲིད་ཡ་མེད་པ་ཞིག་ཆགས་རྒྱུ་རེད། For decades, inspectors will have access to Iran's entire nuclear supply chain, from the uranium mines. ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་ཆེད་མཁོ་བའི་རྒྱུ་ཆའི་ཡོང་ཁུངས་ཡོད་དོ་ཅོག་གི་ཐོག་རྒྱལ་སྤྱིའི་ཞིབ་འཇུག་པས་མ་འོངས་ལོ་བཅུ་ཕྲག་མང་པོའི་རིང་བརྟག་དཔྱད་ཞིབ་འཇུག་ནན་ཏན་གྱི་ཐོག་ནས་བྱ་རྒྱུ་ཡིན་པར་བརྟེན། ཨི་རན་ནི་མ་འོངས་འདི་འདྲའི་མཚོན་ཆ་བཟོ་སྐྲུན་བྱེད་ཐུབ་ཡ་མེད་པ་ཞིག་ཆགས་རྒྱུ་རེད། ཡང་སྲིད་འཛིན་མཆོག་གིས་ཨི་རན་ཐོག་རྒྱལ་སྤྱིའི་དམ་དྲག་ཁག་ལྷོད་ཡངས་སུ་གཏོང་རྒྱུ་དེས། ཨི་རན་ནི་ས་ཁུལ་ནང་སྟོབས་ཤུགས་ཆེ་ཤོས་ཤིག་ཏུ་འགྱུར་ཐུབ་ཡ་ཡོད་མ་རེད། Their conventional capabilities will never compare with Israel's, and our commitment to Israel's qualitative military edge. ཨི་རན་གྱི་མཚོན་ཆ་ཁག་ནི་ཨི་སི་རེལ་དང་ནམ་ཡང་བསྡུར་ཐུབ་ཡ་མེད་པ་ཞིག་རེད། ཨི་སི་རེལ་ལ་ཨ་མི་རི་ཀའི་མངོན་འདོད་ཀྱི་མཚོན་ཆའི་རོགས་རམ་བྱེད་པའི་ཆོད་སེམས་བརྟན་པོ་ང་ཚོར་ཡོད་པ་ཞིག་རེད། ཡིན་ན་ཡང་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་འཆར་བཀག་སྡོམ་བྱེད་པའི་གྲོས་མཐུན་འདི་འཇོག་མ་ཐུབ་པའི་གནས་ཚུལ་གྱི་རིགས་བྱུང་པ་ཡིན་ན། ཨི་རན་ནི་མགྱོགས་མྱུར་རྡུལ་ཕྲན་མཚོན་ཆ་ལྡན་པའི་རྒྱལ་ཁབ་ཅིག་ཆགས་རྒྱུ་མ་ཟད། དཀྱིལ་ཤར་ཡུལ་གྲུའི་ནང་དམག་འཁྲུག་ཡང་སླར་ཡང་སྣེ་ཁྲིད་འབྱུང་སྲིད་པ་ཞིག་ཆགས་རྒྱུ་རེད། དེ་ལྟར་ཡིན་ན་ཡང་། ཨ་རིའི་གྲོས་ཚོགས་ཁང་གི་ཁྲིམས་བཟོ་བ་འགའ་ཤས་ཀྱིས་ཨ་མི་རི་ཀས་ཨི་རན་དང་གྲོས་མཐུན་གང་ཞིག་འཇོག་རྒྱུར་ཡིད་ཆེས་གནང་གི་མེད་པ་རེད། Do we trust Iranian leaders who continue to chant "Death to America"? And what are the consequences? ཨ་མི་རི་ཀ་བ་ཤི་བ་ཤོག་ཅེས་མུ་མཐུད་ནས་སྐད་འབོད་བྱེད་མཁན་ཨི་རན་གྱི་འགོ་ཁྲིད་ལ་ང་ཚོས་ཡིད་ཆེས་བྱེད་ཐུབ་ཀྱི་རེད་དམ། གལ་ཏེ་གྲོས་མཐུན་དེས་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱེད་པ་བཀག་སྡོམ་བྱེད་མ་ཐུབ་པའི་གནས་ཚུལ་བྱུང་བ་ཡིན་ན། མཇུག་འབྲས་ངན་པ་གང་ཞིག་ཡོང་རྒྱུ་རེད་དམ་ཞེས། ཨི་རན་མཉམ་ཨ་མི་རི་ཀས་གྲོས་མཐུན་འཇོག་རྒྱུར་སྤྲོ་བ་འཕེལ་བ་ཞིག་གནང་གི་མེད་པ་རེད། ཨ་མི་རི་ཀས་ཨི་རན་གྱི་རྡུལ་ཕྲན་ལས་འཆར་ཐད་འཇོག་རྒྱུའི་གྲོས་མཐུན་ལ་བློ་འཚབ་གནང་མཁན་ཚོར། གྲོས་མཐུན་གྱི་གལ་ཆེའི་རང་བཞིན་སླར་ཡང་གསལ་བཤད་ཆེད། སྲིད་འཛིན་ཨོ་བྷ་མ་མཆོག་གིས་རེས་གཟའ་ལྷག་པའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་གྲོས་མཐུན་གྱི་ཐོག་དམིགས་བསལ་གྱི་གསལ་བཤད་གནང་ཡོད་པ་རེད། ཡང་དེ་སྔ་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་གནང་མཁན་སྐུ་ཞབས་རོ་བར་ཧན་ཏར་གྱིས་གྲོས་མཐུན་ཐོག་གི་ཁོང་གི་གཟིགས་ཚུལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་སྐབས། It also laid out the relationships that the president believes are important with countries of the region of the Persian Gulf, also with Israel. གྲོས་མཐུན་འདི་ནི་འབྲེལ་ལམ་གྱི་རྨང་གཞི་འདིང་བ་ཞིག་དང་། གྲོས་མཐུན་དེ་ནི་དཀྱིལ་ཤར་ཡུལ་གྲུའི་ས་ཁུལ་དང་། པར་ཤིན་མཚོ་ཁུག་དེ་བཞིན་ཨི་སི་རལ་བཅས་ཀྱི་ཐད་ལ་ཡང་གལ་གནད་ཤིན་ཏུ་ཆེན་པོ་ཞིག་ཏུ་སྲིད་འཛིན་མཆོག་གིས་ངོས་འཛིན་གནང་གི་ཡོད་རེད་ལ། ད་ཆ་ཨ་རིའི་གྲོས་ཚོགས་ཁང་གིས་རྒྱལ་ཁབ་ཀྱི་བདེ་འཇགས་ལ་སྐུལ་འདེད་བྱེད་པའི་རང་གི་ལས་འགན་ངོས་འཛིན་ཐུབ་པ་བྱེད་དགོས་པ་ཞིག་ཏུ་སླེབས་ཡོད་པ་དང་། གྲོས་ཚོགས་ཁང་གིས་མཐར་གྲོས་མཐུན་འདིར་ཆོག་མཆན་མོས་མཐུན་གནང་རྒྱུ་རེད་ལ། ཨི་རན་གྱིས་ཀྱང་གྲོས་མཐུན་འདིར་བརྩི་བཀུར་ཞུ་དགོས་རྒྱུ་དེ་ནི་ཨི་རན་རང་ཉིད་ཀྱི་ཁེ་ཕན་ཞིག་ཀྱང་ཆགས་ཀྱི་ཡོད་རེད་ཅེས་གསུངས་ཡོད་འདུག། འཇིག་རྟེན་འདིའི་སྟེང་ལ་དམག་ཟིང་ནང་རྡུལ་ཕྲན་མཚོན་ཆ་ཐེངས་དང་པོ་འགོས་ས་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་ནས་འཛམ་གླིང་ཞི་བདེ་ཡོང་བའི་འབོད་སྐུལ་དང་བཅས་གོད་ཆག་དེ་བྱུང་ནས་ལོ་ངོ་70་སོང་བའི་དུས་དྲན་གཟའ་འཁོར་འདིའི་ནང་སྲུང་བརྩི་ཞུས་པ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁ་སང་ཞོགས་པ་གྲོང་ཁྱེར་ཧི་རོ་ཤི་མའི་དྲན་གསོའི་བསྟི་གནས་ཀྱི་དྲིལ་བུ་དེ་དཀྲོགས་པ་དང་བཅས། རྡུལ་ཕྲན་མཚོན་ཆའི་འབར་གས་འོག་འདས་གྲོངས་སོང་བའི་མི་ཚོ་དྲན་གསོ་བྱས་འདུག། མི་ལོ་70འི་གོང་གི་ཉིན་མོ་དེར་ཨ་མི་རི་ཀས་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མའི་ནང་འཛམ་གླིང་ཐོག་གི་རྡུལ་ཕྲན་མཚོན་ཆ་དང་པོ་དེ་གཡུགས་ནས། སྐད་ཅིག་ཉིད་དུ་མི་200,000་མན་ཙམ་འདས་གྲོངས་སོང་ཡོད་པ་དང་། དེའི་རྗེས་གྲོང་ཁྱེར་ནཱ་ག་ས་ཀིའི་ཐོག་བསྐྱར་དུ་རྡུལ་ཕྲན་མཚོན་ཆ་གཞན་གཅིག་གཡུགས་པ་དེ་ནི། ད་བར་མིའི་རིགས་ཀྱིས་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་བ་གཅིག་པུ་དེ་ཆགས་ཡོད་པ་རེད། གྲོང་ཁྱེར་ཧི་རོ་ཤི་མར་རྡུལ་ཕྲན་མཚོན་ཆ་གཡུགས་ནས་ལོ་70་འཁོར་བའི་ཉིན་མོ་དེར་ཉི་ཧོང་མི་མང་གིས་དྲན་གསོ་བྱས་འདུག། དྲན་གསོའི་མཛད་སྒོའི་ཐོག་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས། 我が国としては核兵器国と非核兵器国。 ཉི་ཧོང་གཞུང་ནས་རྡུལ་ཕྲན་གྱི་མཚོན་ཆ་མེད་པའི་འཛམ་གླིང་ཞིག་བསྐྲུན་རྒྱུའི་ཆེད་དུ་མུ་མཐུད་ནས་འབད་བརྩོན་བྱེད་རྒྱུ་མ་ཟད། ད་ལོ་བསྐྱར་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གྲོས་འཆར་གསར་པ་ཞིག་ངོ་སྤྲོད་བྱེད་རྒྱུ་ཡིན་ཅེས་གསུངས་འདུག། འཛམ་གླིང་དམག་ཆེན་གཉིས་པའི་སྐབས་སུ་ཉི་ཧོང་དམག་རྒྱལ་རིང་ལུགས་པས་རྒྱ་ནག་དང་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་ཆེ་བར་བཙན་འཛུལ་བྱས་པའི་རྗེས། ཨ་མི་རི་ཀར་ཡང་གཏོར་རྒོལ་བྱས་ཡོད་པ་དང་། མཐར་ཨ་མི་རི་ཀས་ཉི་ཧོང་ལ་རྡུལ་ཕྲན་མཚོན་ཆ་གཉིས་བེད་སྤྱོད་བཏང་བའི་རྗེས། ཉི་ཧོང་མགོ་བཏགས་ཞུས་ནས་དམག་ཆེན་གཉིས་པ་དེ་མཇུག་བསྒྲིལ་ཡོད་པ་རེད། ཁང་པའི་གྱང་རོ་དེ་ནི་སྐབས་དེར་རྡུལ་ཕྲན་མཚོན་ཆ་གཡུགས་པའི་སྐབས་སུ་ལྷག་པའི་ཁང་པ་ཐོག་བརྩེགས་ཅན་གཅིག་པུ་དེ་ཡིན་པས། དེའི་རྗེས་སུ་ཁང་པ་དེ་དྲན་གསོ་ཁང་ཞིག་ལ་གྱུར་ཡོད་པ་རེད། བུད་མེད་དེ་ནི་སྐབས་དེར་རྡུལ་ཕྲན་མཚོན་ཆ་གཡུགས་པའི་སྐབས་སུ་ལོ་4་ལས་མ་སླེབས་པའི་ཕྲུ་གུ་ཆུང་ཆུང་ཞིག་ཡིན་པ་རེད། いろんなその後のこと、その རྡུལ་ཕྲན་མཚོན་ཆ་གཡུགས་མ་ཐག་མི་ཁྲི་ཕྲག་མང་པོ་འདས་གྲོངས་སོང་ཡོད་པ་མ་ཟད། ཡང་དེའི་རྗེས་སུ་རྡུལ་ཕྲན་འཕྲོ་འོད་ཀྱིས་མི་མང་པོ་སྐྲན་ནད་སོགས་ཀྱིས་འདས་གྲོངས་སོང་བ་རེད། ང་ཚོས་མཐོང་བ་དེ་ཚོ་བརྗོད་ཐབས་བྲལ་བ་ཞིག་རེད་ཅེས་བརྗོད་འདུག། 言葉では言い表せない。 ཉི་ཧོང་གི་དམག་ཆེན་གཉིས་པའི་སྐབས་བྱུང་བའི་གནས་ཚུལ་དེ་ཚོ་མི་ཐོག་གཅིག་གིས་གཅིག་ལ་ངོ་སྤྲོད་བྱེད་ཀྱི་ཡོད། 今後に残して悲惨さを伝えなければ、またこのような ང་ཚོས་ཧི་རོ་ཤི་མ་དང་ན་ག་ས་ཀི་ལ་འདས་གྲོངས་སོང་བའི་མི་དེ་ཚོ་མ་བརྗེད་པ་བྱེད་དགོས། དེ་ལྟར་མ་བྱས་ན་ཐབས་སྡུག་གནས་ཚུལ་དེ་བསྐྱར་དུ་ཡོང་གི་རེད་ཅེས་བརྗོད་འདུག། དེང་སྐབས་བོད་ཀྱི་ཆབ་སྲིད་སླད་ཀྱི་འོས་བསྡུའི་བགྲོ་གླེང་བྱུང་འགོ་ཚུགས་པ་ལྟར། ཨ་རི་ནང་དུ་ཡང་འོས་བསྡུའི་བགྲོ་གླེང་ཁག་འགོ་ཚུགས་ཟིན་པ་དང་། ཨ་རིའི་ལོ་རྒྱུས་ནང་ལ་རྒྱལ་འབངས་རྣམས་ལ་འོས་བསྡུའི་ཐོབ་ཐང་ཐོབ་དོན་གྱི་བཅའ་ཁྲིམས་འགངས་ཆེན་ཞིག་གཏན་འབེབས་བྱུང་སྟེ། ཁ་ས་ལོ་ངོ་50་འཁོར་ཡོད་པ་རེད། 1965ལོར་ཨ་རིའི་སྲིད་འཛིན་ལིན་ཊོན་ཇོན་སོན་གྱིས་མཚན་རྟགས་ཅིག་བསྐྱོན་ནས། ཨ་རིའི་འོས་བསྡུའི་ཐོབ་ཐང་གི་ཁྲིམས་གཞི་ཅིག་གཏན་ལ་ཕབ་པའི་ཉིན་མོ་ལོ་རྒྱུས་བཞག་པའི་དུས་མཚམས་ཤིག་བྱུང་ཡོད་པར། ཁྲིམས་གཞི་དེ་ཡིས་རིགས་རུས་དབྱེ་འབྱེད་ཀྱི་བྱ་གཞག་ཁྲིམས་འགལ་བཟོས་ཏེ། ཨ་རིའི་ལྷོ་རྒྱུད་གཙོ་བོར་གྱུར་བའི་མི་རིགས་ནག་པོ་ས་ཡ་མང་པོ་ལ་དུས་དེ་ནས་ཨ་རིའི་ཆབ་སྲིད་ཀྱི་འོས་བསྡུའི་ནང་ཐོབ་ཐང་མཉམ་སྤྱོད་བྱེད་རྒྱུར་ཨ་རིའི་སྤྱི་མཐུན་སྲིད་གཞུང་གི་ཁྲིམས་ཐོག་རང་ནས་མེད་དུ་མི་རུང་བའི་སྲུང་སྐྱོབ་ལག་བསྟར་བྱུང་འདུག། We will not turn aside until Americans of every race and color and origin སྐབས་དེ་དུས་སྲིད་འཛིན་ལིན་ཊོན་ཇོན་སོན་གྱིས། རྒྱལ་ཁབ་འདིའི་ནང་གི་ཨ་རི་བ་རིགས་རུས་དང་ཤ་མདོག་མི་རྩ་གང་ཡིན་ཡོད་ཚད་ལ་དམངས་གཙོའི་ཆབ་སྲིད་མཉམ་སྤྱོད་བྱེད་པའི་ཐོབ་ཐང་གཅིག་མཚུངས་བྱུང་བྱུང་གི་བར་དུ་ང་ཚོས་ཕྱིར་བཤིག་མི་རྒྱག་སོགས་པ་གསུངས་ཡོད་པ་རེད། 1965འི་འོས་བསྡུའི་ཐོབ་ཐང་གི་ཁྲིམས་ཡིག་དེ་ནི་ཨ་མི་རི་ཀའི་རྒྱལ་རབས་ལོ་རྒྱུས་ནང་། སྤྱི་དམངས་ཀྱི་ཐོབ་ཐང་ཐད་ཁྲིམས་དོན་གནད་ལ་སྨིན་པ་དོན་ཐོག་འཁེལ་བ་ནུས་པ་ཆེ་ཤོས་ལོ་རྒྱུས་སུ་གྲགས་པའི་ཁྲིམས་བཟོ་ཞིག་ལ་ངོས་འཛིན་ཡོད་པ་དང་། འོན་ཀྱང་ཆབ་སྲིད་མཉམ་སྤྱོད་བྱེད་པའི་མི་མང་སྒེར་སོ་སོའི་ཐོབ་ཐང་དེ་ནི། ལོ་མང་པོའི་ངོ་རྒོལ་དང་ཟིང་འཁྲུག་མི་གསོད་ཁྲག་སྦྱོར་གྱི་དཀའ་སྡུག་ཞིག་གི་རྗེས་སུ་བྱུང་ཡོད་འདུག། དུས་དེ་ནི་ཨ་ཧྥེ་རི་ཀ་ནས་ཆད་པའི་ཨ་རི་བ་ཚོ་ལ། རིགས་རུས་ཀྱི་ཁྱད་པར་ལ་བརྟེན་ནས་མཐོང་ཆུང་དབྱེ་འབྱེད་དང་། སྤྱི་དམངས་དང་འབྲེལ་མེད་ཀྱི་ལོགས་སུ་བུད་པའི་གནས་སྟངས། ཡུལ་ཆོས་དང་རྒྱལ་ཁྲིམས་རང་ནས་མེད་པ་བཟོ་དོན་གྱི་སྤྱི་དམངས་ཀྱི་ལས་འགུལ་གྱི་ཤུགས་དྲག་ཡང་རྩེར་སླེབས་པའི་སྐབས་ཅིག་བྱུང་བ་དང་། འཐབ་རྩོད་རྒྱ་ཆེའི་རྗེས་སུ་ཨ་རིའི་ཁྲིམས་བཟོ་གྲོས་ཚོགས་ཀྱིས་མོས་མཐུན་གནང་། དེའི་རྗེས་ད་རེས་ནས་ལོ་50འི་གོང་། ཁ་སའི་ཉིན་ཨ་རིའི་སྲིད་འཛིན་36པ་ལིན་ཊོན་ཇོན་སོན་གྱིས་མཚན་རྟགས་བསྐྱོན་ཏེ་གཏན་འབེབས་བྱུང་འདུག། 1965 freed and liberated so དེང་ཨ་རིའི་གྲོས་ཚོགས་འཐུས་མི་ཡིན་པ་སྐུ་ཞབས་ཇོན་ལུ་ཝིས་ཐོབ་ཐང་དེའི་སླད་སྔར་1965ལོར་མངའ་སྡེ་ཨ་ལ་བྷ་མའི་གྲོང་ཁྱེར་སེལ་མའི་ནང་ལས་འགུལ་ནང་ཞུགས་པའི་སྐབས་ཉེན་རྟོག་པས་ཞི་བའི་རྔམ་སྟོན་གྱི་ལས་འགུལ་བའི་ཐོག་དྲག་པོའི་གཏོར་རྒོལ་བྱེད་དུས་བསད་གྲབས་བྱུང་འདུག་ཀྱང་ཁོང་གིས་གསུངས་པར། was worthy of the blood that some of us gave. མི་སྟོབས་ནག་མང་པོས་དཀའ་སྡུག་མནར་གཅོད་མྱོང་པ་དེ་ཕན་ཡོན་དགེ་མཚན་ལྡན་པ་བྱུང་ཡོད་རེད། ང་ཚོ་འགའ་ཤས་ཀྱི་ཚེ་སྲོག་བློས་གཏོང་བྱེད་རིན་ཆོག་པ་བྱུང་ཡོད་རེད་གསུངས། ཆབ་སྲིད་རིག་པའི་དགེ་རྒན་ཨན་དྲ་གྷི་ལེ་སི་པི་གིས། དུས་དེའི་རྗེས་སུ་མི་རིགས་ནག་པོ་ཚོས་འོས་ཤོག་འཕེན་རྒྱུའི་དེབ་སྐྱེལ་བྱུང་བར་སྲིད་གཞུང་རང་གིས་རམ་འདེགས་བྱེད་པའི་ལས་འགུལ་བྱུང་སྟེ། 1960 དང་70འི་ནང་འོས་བསྡུའི་ནང་ལ་མཉམ་ཞུགས་བྱེད་མཁན་ཨ་རི་བ་ཨ་ཧྥེ་རི་ཁའི་མི་རྒྱུད་ཧ་ཅང་གི་མང་དུ་ཕྱིན་པ་གསུངས་འདུག། ད་ཆ་ལིའོ་སི་མིཐ་ལྟ་བུའི་མི་རབས་སྔ་མ་ཚོའི་བྱས་རྗེས་ལ་ཡི་རངས་ཀྱིས་ཆབ་སྲིད་ཐོབ་ཐང་དེ་གལ་ཆེན་ངང་སྤྱོད་པ་དང་། ཁ་ས་སྲིད་འཛིན་བྷ་རག་ཨོ་བྷ་མས་དུས་དྲན་རྗེས་དྲན་གནང་པའི་སྐབས་ཨ་རི་བ་ཚང་མས་སྔར་གྱི་ལས་འགུལ་དེའི་སྐབས་ཀྱི་ཞིང་པ་དང་ཞལ་ཏ་མ་གཡོག་མོ་ལ་སོགས་པ་ཨ་རི་བ་དཀྱུས་མ་ཚོའི་དྲག་ཟིང་དང་གཉའ་གནོན་ལ་མི་འཛེམ་པར་འོས་བསྡུའི་ཐོབ་ཐང་གི་དོན་ལ་དུས་ཚོད་བཏོན་ནས་ཡང་ནས་བསྐྱར་དུ་དེབ་སྐྱེལ་བྱེད་དུ་སོང་མཁན་ཚོར་དྲིན་ལན་འཇལ་རྒྱུ་ཞིག་ལྷག་ཡོད་པ་སོགས་བསྔགས་བརྗོད་ཕུལ་ཏེ་དུས་དྲན་སྲུང་བརྩི་གནང་པ་སོགས་བྱུང་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་དང་དེ་བཞིན་ལོ་རྒྱུས་དང་རྒྱབ་ལྗོངས་སོགས་པའི་གནས་ཚུལ་རྒྱས་པ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ལ་ཉིན་ལྟར་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཞུ་གི་ཡོད། དེ་བཞིན་ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་གི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད།